ད་ང་ཚོ་ཀོན་སར་ཊི་ལྟ་འགྲོ་དེ། རིན་མེད་ལ་གྷ་ར་ཊིས་ལ་ཀོན་སར་ཊི་ལྟ། དེ་རིང་ཨ་མ་སླེབས་པའི་ཉིན་མོ་དང་མཉམ་དུ། ཀོན་སར་ཊི་ལྟ་ར་ཨ་ནི་ཚུར་སླེབས་ཡིན་པ། ང་ཚོ་སུ་པར་མར་ཀེ་ཊི་སླེབས་ཡིན། དེ་སྡེ་བ་ལ་ལྟ་ས་ཅིག་ག་དེ་ལ་ན་ཚོང་ཁང་ཆུང་ཞུ་དེ་ད་སྦེལ་ཇམ་ན་ཆུ་ཚོད་8་པ་མང་ཆེ་སྒོ་རྒྱག་གི་རེད་སུ་པར་མར་ཀེ་ཊི། དེ་ལ་ཆུ་དེ་ཡོད་ད། ཨ་མ་ལགས་སུ་པར་མར་ཀེ་ཊི། དེ་རིང་ཌེ་ཝན་རེད། ཉི་མ་དང་པོ། ཉིན་དང་པོ། ཚེ་ཉོ་ནས་རྒྱ་གར་ཚོང་བ་ཚོ། ཡ་འཛུལ་ཡོད་ད་ར་སྒོ་རྒྱག་རོགས་ཡོད་ཟེར་མགྱོགས་པོ་བྱེད་ཟེར། ད་འདི་སྨྱོན་པ་རེད་རེད་ཞིམ་དྲགས་ར་མ་དེ་དེ་ཡོད་ཞིམ་པོ་རེད། ཨ་ཧྥི་རི་ཀན་སེ་ཡོད་ཞིམ་པོ། འདི་ནག་རིགས་ཀྱི་འདིར་དང་མ་སེ་བན་འདྲ་འདྲ་ནག་རིགས་ལུང་པ་ ཁ་ཚ་བྲལ་ར་མ། ཨོ་ད་ཨ་མ་ལགས་ཀྱིས་ལྷོ་ཕྱོགས་རྙིང་པ་འཁྱེར་ཡོད་རེད། ལྷོ་ཕྱོགས་རྙིང་པ། སི་པན་ནས་རྙིང་པ་འདི་ལྷོ་ཕྱོགས་ནང་ནས་པད་མ་ཁ་ཚ་པོ་དེ་སྐད་གྲགས་ཚ་ཤོས་ཅིག་རེད་ད། ཨ་ནི་དཔེ་ཞིམ་པོ་རེད། ཨ་མ་ཡོད་མ་ཎི་ཡོད་མང་པོ་འཁྱེར་ཡོད་བསམ་སོང་། དེ་ལས་ད་བགོ་བཤའ་རྒྱག་ར་ཚ་ཉུང་ཉུང་རུ་ཆགས་སི་ལས་ཅོ། འོ་འདི་ཉུང་དྲགས་ཀྱི་རུ་མཐོང་ཤག་ཡིན་ནི་ཀི་ལོ་30་ལྷག་ཅིག་བྱུང་རེད། སོ་སོ་ག་རེ་མོ་ག་རེ་དགའ་ཡ་མ་བྱུང་རྒྱ་རེད། ཨེག་སེན་ཨེག་སེན། དེ་བལ་ཡུལ་ནས། Gift from Nepal. གཞན་དུས་དང་གཞན་དུས་དང་བྱིན་རླབས་དང་ནི། གཟུགས་པོ་བཀྲུས་སོང་། གཟུགས་པོ་བཀྲུས་སྐྲ་སྐམ་བསྡད་ཤག Day two ཧོ་ལན་ནང་རྒྱལ་ས་སི་ཊི་ལ་འཁྱམ་གོ་འགྲོ་དེ་ཡོད། ཉི་མ་གཉིས་པ་ཨ་མ་ལགས་ཉི་མ་གཉིས་པ་ཉི་མ་གསུམ་བསྡད་རེད་ཧོ་ལན་ལ། འགྲོ་དེ་ཡོད། ང་ཚོ་ཨམ་སི་ཊར་ཌམ་སེན་ཊྲལ་སི་ཊེ་ཤན་ལ་སླེབས་ཡོད། ཨ་མ་ལགས། ཨམ་སི་ཊར་ཌམ་སེན་ཊྲལ་སི་ཊེ་ཤན་སྐད་གྲགས་ཚ་པོ་དེ་ད་དེ། ཨ་མ་ལགས་ཀྱི་ཉིན་གཉིས་པ་དེ་ཕྱི་ལོགས་ལ་རྒྱལ་ས་རྒྱབ་ལ་སླེབས་རེད། དེ་འདྲའི་འགྲོ་ལོག་ད་མ་དེ། གྲུ་གཟིངས་ནང་དེ་མ་ག་དེ་ད། ལ་དེ། ཟེར་ད། ཡུལ་སྐོར་སྤྲོ་འཆམ་པར་ད་དེ་ཚོ། ཡུལ་སྐོར་སྤྲོ་འཆམ་ལ་སྐོར་ར་གྱི། ཀེ་ནལ་ཀུ་རུ་སི་རེད། ཨ་ནི་1་ཨ་ཝར། མི་གཅིག་ལ་སྒོར་མོ་7་རེད་ཤག་ཨ་ནི་ཐེངས་འདི་ང་ཚོ་མ་གི་བུ་ཀིང་བྱ་རེད། ཨ་མཚམས་འདི་མ་འགྲོ་ས། ལན་དེ་དེ་རེལ་ཝེ་སི་ཊེ་ཤན་གྱི་བ་འདིར། ཁོང་ཚོ་ཟས་འགྲོ་ཅིག་ཉོ་འགྲོ། ཨ་ནི་ང་ཚོ་ཕའི་ཚོ་རམ་ཏིས་དེ་ང་ཕྱི་ལོགས་ལ། ཨོ་ཡ་ཨ་མ་ང་གཉིས་ཕྱི་ལོགས་དེ་ལས། ཨ་མ་ང་གཉིས་ཕྱི་ལོགས་ཏིས་དེ་ཡིན། ཁོང་ཚོ་ཟས་གཏོང་འགྲོ། སུ་བཏང་མེད་ཨ་མ་ནི། ཨ་མ་བརྙན་ཐུང་རྒྱག་དེ་ར་སུ་བཏང་གི་ཡོད་ས། སུ་བཏང་གི་ཡོད་ཨ་མ་བརྙན་ཐུང་རྒྱག་དེ་ར་ད་ངའི་བརྙན་ཐུང་། གནམ་གཤིས་ཡག་ལ། ད་ཚེ་ཡི་དེ་གྲུ་གཟིངས་འདི་མ་རེད་ཨ་མ། འོ་འདི་གཞན་པ་རེད། མིག་ལྟ་ཨ་མ། ཡ་མ་རྐང་ད་ཞེ་ས་རང་ནི་འུར་ད་མགྱོགས་སེ་འདི་རྐང་འཁོར་ལ་ང་རང་ཧང་ས་རྐང་འཁོར་ཡོད་མགྱོགས་པོ་ནི་རྐང་འཁོར། འོ་འདི་སེ། ཨ་མ་མ་ད་ཡོད་ད་མཚོ་ཆེན་པོ་ར་མ། ཨ་མ་ཐ་མ་དྲི་མ་ཐ་མ་ནག་པོ་དྲི་མ་འདིར་ད་མ་དྲི་མ། ཟེར་བ། ཐ་མ་ཉེ་ད་དྲི་མ། ཧ་ཡི་ས་མ་གོ་ན་ཡིན། ཁྱམས་ས་ལ་བིལ་ཌིང་ཐོག་ཁ་དེ་འདི་ར་མ་ཐོག་ས་དེ། ཕ་གི་འདུག་ཨ། This is Holland ལ་མ་དེ་ནང་འགྲོ་གི་ལ་འོ། ཕ་གི་ནང་ཡོད་ར་མ། ལྟད་མོ་ཆེན་པོ་ཁ་སང་ཉི་མ་འགྲོ་ར། སྐྱོ་ཆུ། ཨ་མ་ཞིག་ཡོད་ནི་མེད་ན་སོང་འདི་ན་གཅིག་འགྲོ་ས་རེད། སྐྱོ་ཞིག་འདུག་རང་ནི་མ། འདི་ནས་འདི་ལྟ་ཡ་ད་ཤེལ་སྒོ་ཞིག་ཏོག་ཨ་འདི་བཟོ་ལྟ་ལེབ་ལེབ་འགྲོ་འོ་དེ་ནས་མ་ཚང་མ་མཐོང་གོ་ད། ཕ་གི་ད་ད་དེ། རྒྱ་ཚ་གང་ཚ་མཐོང་གོ། ཨ་མ་ཏིང་ཏ་ལིང་ཏ་བཏང་འདོད་རེད་གི་ད་ད་ཁང་པ་བིལ་ཌིང་མཐོང་གི་འདུག་མཐོང་གི་འདུག་གང་ལ། དེ་གི། འདི་གོ་ར། ཐོག་ས་མཐོང་གི་འདུག་ལ། ཚ་ཡི་མར་ད་ག་རེ་ག་རེ་ཁོང་ཚོ་ཚང་མ། ཨོ་འདི་འདྲ་རེད། འདི་གནམ་གཤིས་འདི་ཡག་པོ་འདུག་ད་ང་ཚོ་འདུག་སྟེ། འདི་ང་ཚོ་གྲུ་གཟིངས་ནང་འགྲོ་ཡ་ར། གྲུ་གཟིངས་འགྲོ་ཡ་ལ་ཚུར་ཆ་ག་སུ་འདུག་ང་ཚོ་དེ་དེ་ག་ལེར། མི་ཤི་བ་ང་ཚོ་མ་ཐོན་ར་ང་ཚོ་ཡར་འགྲོ་ཡ་ཡིན། ཁོང་ཚོ་སྐོར་ར་རྒྱག་སར་ད་ང་ཚོ་ལན་འདྲི་དེ་ཡ། The space behind the cabin should be kept free of any objects. And whatever you do, please keep your inside the boat at all times. ཧོ་ལན་རྒྱལ་ས་ཨ་མ་གནམ་གཤིས་སྐྱིད་པ་ལ་ཨ་མ་མ་གནམ་གཤིས་ཡ་གནམ་གཤིས་ཡ་སི་ཡ་སི་ཡ་སི། གནམ་གཤིས་འདི་རོ་ཏོ་མི་འདུག་ཨ་མ་གྲུ་གཟིངས་འདི་ནང་ལ་ཉི་མ་མང་པོ་དཔེ་འགྲོ་ཆེ་ར། ཉལ་ས་ལ་ཚང་མ་ཡོད་འདི་ནང་ལ། ཉི་མ་མང་པོ་དཔེ་འགྲོ་ཡིན་ལུང་པ་གཅིག་མི་གཅིག་They come from སྐྱིད་པོ་དཔེ་ལེགས་ཤག་རླུང་ལ་བ་ར་ན། གནམ་གཤིས་འདི་ཡག་པོ་འདུག་སེ་ས། གནམ་གཤིས་འདི་ནི་སྐྱོན་པོར་དང་ཕྱི་རྒྱལ་ལ་མ་ཡུ་རོབ་ཕྱོགས་ལ། ཁང་པ་བཟོ་ལྟ་དང་འདི་འདི་ཁང་པ་བཟོ་ལྟ་དེ་ཚོ་དེ་མ་འདྲ་འགྲོ་རེད། ད་འདི་འདི་རེད། གྲུ་གཟིངས་ཁང་པ་ཡ། འདི་མི་ཚང་གི་ཁང་པ་དངོས་གནས་རེད་ད། མི་ཚང་ཁང་པ་ཆུ་སྒང་ལ་གྲུ་གཟིངས་སྒང་བསྡད་ཡོད་རེད། འདི་དཔེ་མང་པོ། All face look tired. All face look tired. ཨ་མ་ཧན་འདི་ད་ད་ཝེ། མི་གཅིག་གཅིག་འགྲོ་ན་ཧན་འདི་གཅིག་ཨེ་ལ་མེ་ལ་ཙེས། ཨ་མ་དེ་མི་ཆུང་མོ་ད་ད་ད་རྒན་གོག་ཀྱང་ཤ་མ་དེ། ལོ་མ་ས་ནས་ཡིག་གི་གོ་ར་མ་ལ་གོ་མ་ས། ག་ལེ་ཡོད་ར་ཨེ་འདྲ་དུར་གོར་འཛམ་བུ་གླིང་ན་མ། ངོ་རྩེད་མོ་འདི་མགྱོགས་མགྱོགས་འདི་གི། ན་ཨིན་ཇི་ནས་ཚོ་ཞིབ་བྱས་དང་ཁོང་ཚོ་བྱས་ཡོད་རོ། འདི་ག་ཆུ་གི་འགྲོ་དགུན་ཁ་དགུན་ཁ་དེ་འདྲ་མ་ཡོད། གཟུགས་པོ་ཡག་པོ་ཡོད་ལ་ཨིན་ཇི་དུ། ཕྱི་ང་ཚོ་ཆུ་ཚོད་1་གི་སྐོར་ར་ཚར་སོང་། ང་ཚོ་ས་འདི་ནས་ཕར་ཕྱོགས་ཤོར་ལ་ཕའི་བིལ་ཌིང་ཕར་ཕྱོགས་ཤོར་ལ་ཕར་ནང་ལ་རེད། སྒོ་རྒྱག་ག་ཕྱིན་ཚར་དོ་ཡ། མ་ཡིན་ན་སྒོ་རྒྱག་རེད་ད། ཕ་གི་ཕར་ཕྱོགས་ཤོར་འགྲོ་ཕར་ཕྱོགས། ད་དེ་མི་ཚང་མ་ཕར་ཕྱོགས་ཤོར་འགྲོ་ཡ་ཅིག་ཡང་དགོས། སྙིང་རྗེ་ལ། སྙིང་རྗེ་ལ། མ་ང་ཀྲུང་ནས་མ་བའི། ཨ་མ་ཨིན་ཇོའི་སྐྱིད་པོ་བྱེད། ད་དེ་ནི་ང་དེ་ནི་ཡ་སྐོར་ར་རྒྱག་དེ་ཡ། ད་ཨ་མ་དང་ངའི་ཨ་མ་ལགས་དང་ཁོང་ཚོ་ཚང་མ་འདི་ན་འགྲོ་སོང་། ལྟད་མོ་དང་ཡིག་རྩེ་རྩེ་པོ་དང་། ལུག་ཨའུཊ་ལབ་རེད། ཨ་ནི་མ་ཚང་མ་མཐོང་གི་འདུག་ཨམ་ཆི་ང་འགྲོ་ཚར་ཡིན་པ། ཨ་ནི་བསྐྱར་དུ་འགྲོ་ཡ་ཉོས། ཅིག་འགྲོ་ས་ན་ཡང་ང་དེ་བར་བར་འགྲོ་ཡ་དགོས་མེད་ཡང་སེ་ཡིན་སེ། ཁ་སང་འགྲོ་ས་ཡིན་ཉེ་ཆར། འོ་འདི་རེད་ཤག་ཁོང་ཚོ་འགྲོ་ས། ང་དེ་སྒྲུང་ནས་ཕྱི་ལོགས་བསྡད་དེ་ལན་པ་འདི་གནམ་གཤིས་ནི་དཔེ་ཡག་པོ་འདུག་ཕྱི་ལོགས་བསྡད་དེ་ཡ། ད་འདི་དེ་སེ་བ་ལ་བསྡད་པ་འགྲོ་ཡ་མ་ཤིང་འདི་ག་ལ། སྤང་གར་བསྡད་ནས་འགྲིག་ཤག་ཨ་མ་གནམ་གཤིས་ཡག་ཤག་ཕ་གི་འགྲོ་ན་ཤིང་གར་བསྡད་ན་ཡག་ཤག་དེ་ལ་དེ། སྐྱིད་པོ་དེ་ཤི་དེ་ཐེབས་འགྲོ་དགོས་ཤིང་ཐང་བ་དེ་དེ། ཁོ་ཚོ་མ་ལས་ལ་ཤི་གཅིག་སྐོར་སྐོར། དེ་This is Holland ཅན་འདི་རྣམས་འགྲོ་ཡ་ཟེར། ང་འགྲོ་ཡ་མེད། ང་འགྲོ་ས་ཡིན་པ་གཉིས་ཆ་འགྲོ་ས་གཉིས་ཤོར་ཤག་དེ་ཉག་དེ་ཡིན་པ། ཨ་མ་ང་ཚོ་ཆ་ལེ་རྒྱག་དེ་ཤི་ང་ལ་ཆ་ལེ་རྒྱག་དེ་ཤི་ད། ད་ང་ཚོ་ལོག་འགྲོ་གི་ཡོད། ད་ནང་ལོག་འགྲོ་གི་ཡོད་ད།